ཁྱོད་ཕ་ཡུལ་ག་ནས། གངས་ལྗོངས། གངས་ལྗོངས་ནས། ང་ངོ་ཤེས། ངོ་ཁྱོད་ཤེས་དང་ང་ད་དགོས་ཡིན་རེད། གངས་ལྗོངས་ནས། ཨ་ན་ན་ཚ་བ་ནས་ཁྱོད། ང་ལོ། ཡ་ར་ཚུར་ཤོག་ད། ཤ་ཚ་རེད། ལོ་8་རེད། ལོ་8། ལོ། ཡ་དེ་ན་འདུག་ད་ང་གཉིས་ཨ་རོགས་རེད། སྐབས་དེ་ཁྱོད་རང་། ལོ་8། 30 སོ་ནང་དེ་ཟེར་ནི་རེད་ར་གོ་ཡི། ལོ་30་སོ་ནང་ཟེར་རེད་དེ་ནོ། ང་དེ་ཁ་རོག་ད་ག་དེ་ཉལ་དགོས་ཤི། དེ་ཨ་ཚོ་སྔ་ཚེ་པཎ་ཆེན་བས་ཡོང་དོ་རེད། པཎ་ཆེན་ཡོད་མ་རེད། དེ། གངས་ལྗོངས། མ་གངས་ལྗོངས་གཞུང་ནི་རེད། པཎ་ཆེན་ཡོད་མ་ཁ་རོག་ད་ག་ཚོད་གོ་དོ་རེད། ཨ་ཉོ་ག་ཚོད་ཡོད་དེ། ཨ་ཉོ་ཡོད་མ་ང་ལེ། ཁྱོད་ཁེ་རེ། ཡ་སྐྱིད་པོ་མ། དེ་ནི་ཟ་མ་དེ་ཚོ་ཅི་འདྲ་བཟོས། ང་ཆ་ཉེ་མ། ཞོ་ལེ་རེ་དེ་ར་ལེ་ཡ་ཀྱ། དེ་ཡེ་གོ་ལ་ཤི། ལ་དེ་ནི། ང་ཚོ་ཆབ་མདོ་ནས་ཡིན། ཆབ་མདོ། ང་ཆབ་མདོ་རི་བོ་ཆེ། རི་བོ་ཆེ་ཤེས་ཀྱི་རེད། རི་བོ་ཆེ་ཤེས། དེ་ནས། ད་ཕ་ཡུལ་ལ་ཕར་མ་སོང་ན་ལོ་ག་ཚོད་རེད་སོང་། ཕ་ཡུལ་ལ་མ་སོང་ནས་ལོ་བདུན་བརྒྱད་བྱུང་གི། ལོ་བདུན་བརྒྱད་ས། ཕ་ཡུལ་དྲན་ཤེས་དང་། ཕ་ཡུལ་དྲན་འདུག་གོ། ཕ་ཡུལ་ལ་ངོ་མ་དྲན་འདུག་གངས་ལྗོངས་ག་ནས་རེད། 在直播间有没有广州的兄弟们？广州的我看一下啊。广州的扣个666嘛。 广州的有没有？ 遇见看到公园里。我在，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 兄弟，马上到我们酒店门口去。 ཁྱོད་ཕ་ཡུལ་གཅིག་པ་ལ་ཁྱོད་སྐད་ཆ་བཤད་རྒྱུ་ཡོད། ཕ་ཡུལ་གཅིག་པ་ལ་ད་སྐད་ཆ་ཅི་བཤད། ཆ་ད་དགོས་ནི་ཆ་ཡོད། ངས་མ་ལབ་བཞག་གོ། མེད་མེད། ད་ཆ་ཅིག་ད་ཅིག་མེད་གོ། དེ་ནས་ཁྱོད་ལ་ཆ་དགོས་ད། ངས་ཆ་འབབ་འགྲོ་གོ། ད་འབོ་ཅི། འབོ། འབོ། ཞོ་ན་དགོས་མེད་ན་ཅི། འབབ་ཞོ་ན་དགོས། ག་ཚད་དགོས་ཙིག་ལབ་ད། ཁྱོད་ལབ་ད་ལ། ང་ག་ཚད་དགོས་ཟེར་ཟེར་ལོ་ཤེས་མ་འདྲ། ལོ་ཤེས་མ་འདྲ། ཁྱོད་ལོ་གཅིག་ལ་སྒོར་མོ་ག་ཚད་ཟིག་འགྲོ་སོང་འདུག་ད་འགྲོ་སོང་ལོ་གཅིག་ལ་སྒོར་མོ་ག་ཚད་འགྲོ་དགོས་ཧ་གོ་མི་འོང་། ང་ཚད་ག་ཚད་འགྲོ་གི་འདུག་ཟླ་བ་གཅིག་ལ་སྒོར་མོ་ག་ཚད་ཟིག་འགྲོ་སོང་དགོས་གི་འདུག་ད་ཟླ་གཅིག་ལ་ག་ཚད་འགྲོ་དགོས་ཤིག་ཁུ་ཤི་ཏེ་ད་ཇི་སྙེད་རེད། ནོར་བུ། ཟླ་བ་གཅིག་ལ་སྒོར་མོ་1000་གི་འདང་གི་འདུག་བས། འདང་གི་འདུག་སྒོར་མོ་1000་གི་འདང་གི་འདུག 500་གི་འདང་གི་འདུག་བས། ད་ག་ཚད་རེད་ཁྱེད། ད་རང་སྒོར་མོ་ག་ཚད་དགོས་ཡོད་ཟེར། ད་ངས་སྤྲད་དགོས་མ་རེད་པས། དེ་རིང་ངས་སྒོར་མོ་སྤྲད་དེ་འདུག་རང་ལ། དགོས་ཡོད་པས། སྒོར་མོ་མ་སྤྲད་ན་ཆོག་རེད། སྒོར་མོ་མ་སྤྲད་ན་ཆོག་ད། ད་ཕ་ཡུལ་གཅིག་པ་ཁ་རོག་ཐུག་ལ་མ་རེད། དེ་རིང་ཅིག་སྤྲད་དགོས་མ་རེད་པས། ང་ད་མི་གླིང་ལ་ཁ་རོག་སླེབས་ཀྱི་མ་རེད་འོ། ཁྱོད་ཟ་མ་ཟ་ཅིག་ཅིག་ཨོ། ངས་ཁྱོད་ལ་སྒོར་མོ་2000་སྤྲད་ཡོང་། ལོ་གསར་རེད། ཨོ་ཡ་བྱུང་། ཁོ། ཁྱོད་ཁ་པར་ནང་ནས་སྒོར་མོ་ལེན་ཚར་ཡོད། མེད་མེད། དེ་现金现金འུ་ཚོ། ངོ་མ་ཡོད། ཁ་པར་ནང་ལེན་ས་མེད། སྒོར་མོ་གི་དངུལ现金ཨེ་ཡོད། ང་མིང་ལ་པད་མ་དབང་ཆེན་རྫོང་ལ། ཨོ་ཧོ། ཆབ་མདོ་རི་བོ་ཆེ་ནས་ཡིན། ད་ཕ་ཡུལ་གཅིག་པ་ཐོག་དེ་ནས་ཁྱོད་ཟ་མ་ཟ་ཅིག་ཅིག་སྒོར་མོ་2000་ངས་བཞག་ཡོང་། ཨོ་ཧོ། ཨོ་ཡ་བྱུང་། ཕ་ཡུལ་མི་དེ་ཚོ་སྐད་ཆ་འདི་ཞིག་བཤད་རྒྱུ་ཡོད། དེ་ཚོ་直播ནང་ཞུས་དང་། འོ་རེད། སྐད་ཆ་ད་ཕ་ཡུལ་ཅི་སྐད་མེད་བ། 你们关注点一下嘛，兄弟们，行不行？ ང་མི་ཡག་མ་རེད་ད། ཤ་ཉེ་སོང་། ང་མི་ཡག་པོ་འདྲ་འོ་ལ་མ་རེད། ཁྱོད་ཚོ་ང་མི་ཡག་མ་བཟོ་ཨ། 没零钱，没零钱。 ང་མི་མི་འཆང་རེད། མི་མི་འཆང་ལ་དངུལ་རྩིས་སུ་འུ་ཚ་ནི་དེ་ནི། སྒོར་མོ་དེ་སྤྲད་དགོས་ལ་བཟོ་ད། དེ་སྒོར་མོ་ལག་པ་ནང་འདོགས་མི་ད། ཡ་སྒོར་མོ་ད་ཚུར་ཁ་ཤོར་ག་ནི། ད་དང་ད་དེ་ཚུར་ཏོ། ཡ་ཚུར་ཏོ་ཤོག་ཁི་ཤོག་ག་ཚད་འདུག་དེ། 20། འདི་ན་སྒོར་མོ་20ཡོད། ཡ། ཉ་ར་ཅིག་ཨོ། ཨོ་ཡ་ཅིག་ཁྱོད་ཟ་མ་ཟ་ཅིག་ཅིག་ཨོ། ཡོ་ཡོ་ཡོ། ད་ང་ས་ཐག་རིང་པོ་ནས་བཙལ་འོང་ནི་རེད། དེ་ནས་ཕ་ཡི་གཅིག་པ་ཐོག་ཧ་ཅང་དགའ་པོ་རེད་དེ། ཨོ་ཡ། དེ་སྒོར་མོ་དེ་རང་ཕིག་མ་གཏོང་ཨོ། ཡ་ཅིག་ཡ་ཡ། དེ་ང་འགྲོ་ཡིན་ད། ཨོ་ཨོ། ད་ཆ་ད་དགུ་ཆ་བོ་སོ་ཆོག་ང་ལ། ད་ང་ཆ་ད་དགུ་ཆ་མེད་ཡོད་གོ། ཡ་ཡ་ཡ། ད་འགྲོ་ཡིན་ད། ཚོགས་པ། ཡ་ཚེ་རེ། བཀྲ་ཤིས་བདེ་ལེགས། ཁྱེད་བཟོ་དང་ཤ་རྒན། ཕ་ཡི་ག་ནས་ཡིན། ཕ་ཡི་གངས་ལྗོངས། ཁྱོད་ན་གངས་ལྗོངས་ཆེ། མོ་ཊ་གཏོང་སྟེ། མོ་ཊ། མོ་ཊ་ཆ་རླངས་འཁོར་གཏོང་དང་། རླངས་འཁོར་ཆེ་བ། རླངས་འཁོར་ཆེ་བ། གོང་འདི་ཁ་ལ་གཏོང་རྒྱུ་དེ་ནི་མ། ཡག་པོ་རེད་ཤག་ཉི། 这是我们公司的产品啊，在米林县的，这些公司都有啊，兄弟们。ཁོ་རང་ཅ་ལག་ད། ཨ་རོ་བུ་པ་公司的产品有没有，老板？ ཨོ་ཡ་ཡ། ཨ་ན་ཕི་ཅུ་འོ་རེད་སོ། ཨ། ཁི་ཤུ་ད། ཕི་ཅུ་འཐུང་གི་ཡོད་པས་གྲོགས་པོ། ལིང་ཏོག་འཐུང་གི་ཡོད་པས། ལིང་ཏོག་ཁི་ཤུ་ད། ལིང་ཏོག་ཁི་ཤུ། ཡ་ཁོ་ཨ་ཡིལ་ཏེ་ཏོ་ཏོ། ཡ། 水果。 ཡ་དེ་ཁི་ད། ང་ཆབ་མདོ་ནས་ཁ་ཡིན་ན་ཡ་དེ། ཡ་གྲོགས་པོ་དེ་སོ་ད། ཡ་གྲོགས་པོ་ཤིང་ཏོག་སོ་ད། ཁོ། ཡ་ལིང་ཏོག་འཐུང་ད། ཁྱོད་ཕི་ཅུ་འཐུང་ནས། ཡ་ཁོ་སྤྲད་ད། འཐུང་ད་ཨོ། ཡ་ཁོ་ཤིང་ཏོག་དེ་ཏོ་ཏོ་ཁོ། ཤིང་ཏོག་མི་དེ། ད་ཁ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 ་ཡ་ཇོ་རི་མོ་ཁ། དགོས་པས། ཤིང་ཏོག་ཟ་ག་ཤོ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 ག་མགྱོགས་ཤིག་ཡ་ཁ་ཤོག་ཡ། ཨ་རག་འཐུང་གི་པས། ཨ་རག་འཐུང་གི་མེད་པས། ཡ་ལིང་ཏོག་ཅིག་ཁྱེར་ཅིག་ད། ཨ་རག་མི་འཐུང་གི་འཐུང་ཡ། རང་ཨ་རག་འཐུང་གི་པས། ལིང་ཏོག་ཅིག་འཐུང་ཨ། ངས་ཆིན་ཁ་བཟོ། ཡ་ཚུར་ཁྱེར་ཤོག་ཡ་རང་། ཅིག་སོ་ད། ཨ་རག་འཐུང་གི་པས། ཨ་རག་འཐུང་གི་ཡོད་ས་རེད། ངས་ཕར་བལྟས་ཚེ་ཧ་གོ་རེད་ཨོ་ཆོ། ང་གི་ཕ་མ་ཁ་ངོ་བལྟས་ཚར་ནས་དེ་ཧ་གོ་རེད། དེ་ལིང་ཏོག་འཐུང་གི་ཡིན་ཟེར། ཨ་རག་མི་འཐུང་གི་འཐུང་ཡ་རེད་དེ་ཨོ། ལིང་ཏོག་ཟེར་གོ་རེད། ད་དུང་འཐུང་བའི་ལིང་ཏོག་有没有？啤酒有没有？饮料有没有？有什么拿什么嘛。在林芝市米林县啊，兄弟们，米林市啊，他不能说县吧？ ཡ་ཡ་ཡ། ཕི་ཅུ་འཐུང་ད། 酒吗？喝吗？不穷བཀྲ་ཤིས་ཟེར་གོ་རེད། 酒精度比较低，这个。 ཡ་དེ་མ་ཁ་ཨ་ཤོ་དུ། 这个别拿嘛，没有吗？在。 ཨ། ཁྱེར་ཤོག་ཁྱེར་ཤོག་ཁྱེར་ཤོག་མ། ཡ་ཁོ་ཤིང་ཏོག་ཚང་མ་བལྟས་ཚར་དུ་ཆོད་དེ། ཡ་ཨ་མྱེས་དེ་ཤོག་ད། རང་ཕ་ཡུལ་ག་ནས། མི་ལིང་རང་ཡིན། མི་ལིང་རེད་པས། ང་ངོ་ཤེས་གི་ཡོད་པས། ངོ་ཤེས་མེད་གི། ངོ་ཤེས་གི་མེད་པས། ང་མི་སྐད་གྲགས་ཅིག་རང་གི་ངོ་མ་ཤེས་པ་དེ་ང་ཁྱིམ་ཚང་། ཁྱིམ་ཚང་མ་རེད་པས་ཤ་ཉེ་བཟོ་ཨ། རྩེད་མོ་ཡིན་ད་ལ། ང་པད་མ་དབང་ཆེན་ཟེར་གི་ཡོད། ཨ་ལེ་ཡོ། ང་ཕ་ཡུལ་ཆབ་མདོ་རི་བོ་ཆེ་ནས་ཡིན། ཨ་ཡོ་ཡོ། ཚོང་ལས་ཀྱི་ལས་ཀ་ལས་ཚོང་ཆུང་ཆུང་རྒྱག་གི་ཡོད། ཡོ་ལ། དེ་ན་ང་ཚོ་དེ་ན་ཐོན་རྫས་པར་རྒྱག་འདུག་བ། དེ་ཚོ་ང་ཚོ་གི་ཐོན་རྫས་རེད། ང་ཚོ་གི་ཨ་རག་དང་ཨ་རག་མི་འཐུང་གི་འཐུང་རྒྱུ་饮料之类ཐོན་རྫས་མང་པོ་བཟོ་དགོས་ལ་རེད། ཡོ་ཡོ། ད་米林市所有的超市有。 哦，对对对。 ཡ་ད་有没有？ 对对对。 再没有了吗？ ཡ་ད་འགྲོ། དེ་ནས་འགྲོ། ངས་ཉོ་ཨ། ཁྱེད་ཚོ་ཆིན་ཁ་བཟོ་འགྲོ། ཤོག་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 ཁྱོད་རིན་པོ། དེ་རིང་ཁྱེད་ཚོ་ས་བ་ནས་ངས་སྤྲད་ཨ། 兄弟们，关注点一下啊。དོ་ཁུར་མ་བཟོས་དོ། དོ་ཁུར་བཟོ་དགོས་ནི་རེད། དོ་ཁུར་མ་བཟོས་ས་ནས་ཡོང་ནི་མ་རེད་ཨ། ཁྱེད་ཚོ། 等一下啊，手机里直接给你们挂手机嘛，直播间里挂手机可以吧？ ཕ་ཡུལ་ག་ནས་ཡིན། མི་ལིང་། མི་ལིང་། ང་ངོ་ཤེས་གི་པས། ངོ་ཤེས་མེད། ཁྱོད་རིན་པོ་ཁོ་ང་ངོ་ཤེས་མི་རོ། དེ་རྒྱ་མ་གང་ག་ཚད་རེད། 20། ཨ། དེ་ག་ཚད་ཡོད་རེད། འདི་རྒྱ་མ་ག་ཚད་རེད། ཁྱིམ་ཚང་ཁོ་མི་སྐད་གྲགས་ཆེན་མོ་ངོ་མ་ཤེས་པ་དེ་འདྲ། རང་抖音རྩེ་གི་མེད་པས་ཟེར་ལབ་དགོས་མ་རེད་པས། ཨ་རོ་རེད། 兄弟们，公屏上扣一波666啊，关注点一下啊。སྒོར་མོ་ག་ཚད་རེད་འདུག་སྒོར་མོ་70། སྒོར་མོ་70། སྒོར་མོ་70། རང་ཉི་མ་གཅིག་ལ་ཚོང་ག་ཚད་ཕོག་གི་འདུག་སྒོར་མོ་1000་2000་དང་དུ་གོ་ཅི། ཧའི་དེ་ནི་སློབ་མ་རེད་དར་ཡ། སྒོར་མོ་100་ཡིན་ད། ཡ། ཆམ་ལ་ཁུལ་གྱི་སོ། ཡ་དངུལ་སྤྲད་གི་རེད་དེ་ནི། ཡ་དེ་སུ་རེད། དེ་རང་རེད་པས། 汉族的吗？来，过来嘛。好久来这里的？ 14年。 14年。14年我出生了没有，兄弟们？ 14年，今年11年了。 哦，一直在做这个生意吗？对。来我们米林多长时间了？ 米林，就在米林11年了。 米林11年了，这个我买了哦，支持工作哦。